ཡ་སློབ་ཕྲུག་ཚོ། ད་དེའི་སྔོན་ལ་ང་ཚོ་ཡང་སྒྲུང་མང་པོ་ཅིག་བཤད་རེད་བ། སྙན་པོ་ཞེ་དྲག་འདུག་བ། ད་ང་ཚོ་ཨ་ལས་གཞན་པ་ཕར་བཞག་ང་ཚོ་སྒྲུང་སྙན་པོ་དེ་འདྲ་བཤད་ཀྱིན་ད། ད་དེ་རིང་ཡང་ངས་ཁྱེད་རང་ཚོ་ལ་སྒྲུང་ག་རེ་བཤད་ཀྱིན་པ་ཟེར་ན། རི་བོང་དང་རུས་སྦལ་ཟེར་ཞིག་སྒྲུང་བཤད་ཀྱིན་ད། གཅིག་བྱས་ན་ཁྱེད་རང་ཚོས་གོ་ཡོད་རྒྱུ་རེད་པས། ལམ་སང་སྤུ་གུ་ཁ་ཤས་ཀྱིས་འདྲ་ལབ་རེད། ང་ཤེས་ཀྱི་ཡོད། རི་བོང་དང་རུས་སྦལ་ཨ་ནི་རྒྱུག་ཤར་འགྲན་བསྡུར་བལྟས་པ་རེད། རི་བོང་མགྱོགས་པོ་ཡོད་རེད། ཡིན་ན་ལས་རི་བོང་ཁོ་སྒྱིད་ལ་བྱས་གཉིད་ཁུག་རུས་སྦལ་མཐོང་ཆུང་བྱས་ཁོ་རང་གཉིད་ཁུག་བསྡད་རེད། རུས་སྦལ་གྱིས་ཨུ་ཚུགས་བརྩོན་འགྲུས་ཆེན་པོས་ཕྱིན་པ་རེད། རུས་སྦལ་རྒྱལ་ཁ་ཐོབ་པ་རེད་ལབ་ཀྱི་རེད་བ། འོ་ད་འདི་སྔོན་མ་གི་སྒྲུང་རེད། ད་འདི་སྒྲུང་དང་པོ་འདི་རེད། ད་དེ་རིང་བཤད་ཡག་གི་རི་བོང་དང་རུས་སྦལ་འདི་སྒྲུང་ག་རེ་ཟེར་ན། གཉིས་པ་འདི་རེད། ད་ལེའུ་གཉིས་པ་འདི། ལེའུ་གཉིས་པ་འདི། ལེའུ་དང་པོའི་སྐབས་ལ་ག་འདྲས་བྱས་པ་རེད་ཟེར་ན། ད་རི་བོང་དང་རུས་སྦལ་རྒྱུག་ཤར་འགྲན་བསྡུར་བྱས། སྤྱིར་བཏང་བྱས་ན་རི་བོང་ཁོ་མཆོང་རྒྱག་བརྒྱབ་བྱས་མགྱོགས་པོ་ཞེ་དྲག་ཡོད་རེད་བ། མགྱོགས་པོ་ཡོད་རེད། དེ་ལས་ཡིན་ནའི་ཨ་ནི་རི་བོང་གིས་ཅིག་རྒྱུག་འགྲོ་དུས་ཙམ་པ་ལ་རུས་སྦལ་ཁོ་ནི་དཔེ་མ་པ་ལས་དུས་ཁོ་སྒུག་བྱས་བསྡད་ཡ་ཉོབ་ཀྱི་ཡོད་རེད་བ། ཨ་ནི་ཁོ་སྒྱིད་ལ་བྱས་བྱས་གཉིད་ཁུག་ལྷོད་ལྷོད། ད་ང་ད་སྣང་དག་མེད། ད་ང་རིག་པ་དཔེ་གར་ཚ། ང་རྒྱུག་ཤར་དཔེ་ཡག་པོ་ཡོད། བྱས་ཙང་ང་ལྷོད་ལྷོད་བྱས་བསྡད། ཁོ་ད་ངས་གླགས་མ་འཁེལ་མི་འདུག་བསམ་ཁོ་གཉིད་ཁུག་བསྡད་རེད། གཉིད་ཁུག་བསྡད་དུས་རུས་སྦལ་ཁོ་མགྱོགས་པོ་ཞེ་དྲག་ཡོད་མ་རེད། དེ་ལས་ཡིན་ནའི་ཁོ་རིག་པ་བསྒྲིམས་བྱས་བརྩོན་འགྲུས་ཆེན་པོའི་ངང་ནས་དཔེ་ཨུ་ཚུགས་བརྒྱབ་བྱས་འགྲོ་དུས་རི་བོང་གཉིད་ཤོར་བའི་ཁ་ཐུག་ཏུ་རུས་སྦལ་རིའི་རྩེ་ལ་སླེབས་རེད། བྱས་ཙང་རུས་སྦལ་ལ་ཐོབ་རེད་བ། ད་དེ་བྱེད་དུས་རི་བོང་ཁོ་ནབ་སུན་སྐྱེས་རེད་བ། ད་ཨོ་ད་དངོས་གནས་རྒྱུག་ཤར་དེ་བལྟས་ད་དུང་ང་དེ་ལས་མགྱོགས་པ་བཟོ་དགོས་འདུག་ད་ག་བྱས་ན་ད་ང་གཞུག་གུ་ལས་ས་རེད། ཡར་མ་ལྟོས་ཨ་བསམ་བྱས། ཨ་ནི་རི་བོང་གི་སྔོན་མ་ཤོར་བའི་ནབ་སུན་འདི་ཁོ་རྟག་པར་རེ་ཞིག་རྒྱུག་ཤར་སྦྱང་གི་ཡོད་རེད། རྒྱུག་ཤར་དཔེ་མི་སྲིད་མགྱོགས་པོ་ཆགས་པ་རེད། རྒྱུག་ཤར་སྦྱངས་བྱས། ཡིན་ནའི་ལས་རུས་སྦལ་ག་རེ་བྱེད་ཀྱི་ཡོད་རེད། རུས་སྦལ་གྱིས་ད་རྒྱུག་ཤར་གློད་བྱས་ད་ངས་རི་བོང་ཐོབ་ས་མ་རེད། ད་ང་བསམ་བློ་གཞན་པ་ཞིག་བཏང་དགོས་འདུག་ནུས་པ་ག་རེ་བྱེད་དགོས་རེད། དེང་སང་ཚན་རིག་ལག་རྩལ་ལ་བལྟས་བྱས་ངས་རྒྱུག་ཤར་དེ་མགྱོགས་རུ་བཏང་ཡག་ཅིག་ག་འདྲས་བཟོ་དགོས་འདུག་བསམ་བློ་བཏང་བསྡད་པ་རེད། བསམ་བློ་བཏང་བྱས་གཞུག་གུ་དེ་ལ་ཁོ་བསམ་བློ་དེ་གས་འཁོར་ཚར་བའི་རྗེས་ལ་ཡང་བསྐྱར་རི་བོང་དང་རྒྱུག་ཤར་ཞིག་འགྲན་བསྡུར་བྱས་པ་རེད་ད། འོ་དེ་དུས་ཡང་ག་འདྲས་སུ་ལ་ཐོབ་ཀྱི་ཡོད་རེད། འོ་ད་འདི་སློབ་ཚན་འདི་ད་ལྟ་འདི་གཞུག་གུ་དེ་མ་ཨ་ནི་ང་ཚོ་མཉམ་དུ་ལ་ཡ་སློབ་དེབ་ཀློག་གི་ཀློག་གི་ལ་ཡ་གཅིག་སྦྱང་གི་ཡིན་ད། ཨ་ནི་ཡག་པོ་བྱས་གཟིགས་རོགས་གནང་ཞུ་གི་ཡིན། འོ་ཡ་སློབ་དེབ་གཟིགས་རོགས་གནང་། འོ་ཡ། སློབ་ཚན་14པ། རི་བོང་དང་རུས་སྦལ། འོ་ཡ། ད་འདི་རི་བོང་དང་རུས་སྦལ་ཟེར་ཡ་དེ་མིང་གཉིས་རེད་དོ། རི་བོང་ངོ་ཤེས་ཀྱི་བ། ཨ་མཆོག་ཀྲོང་ཀྲོང་བྱེད་པ། རུས་སྦལ་ལབ་ན་ཁང་པ་སྒལ་པ་འཁྱེར་བྱས་འགྲོ་མཁན་བྱེད་པ་རུས་སྦལ། འོ་འདི་གཉིས་གཉིས་ཀྱི་སྒྲུང་རེད་ད། ད་འདི་སྒྲུང་འདི་ཕལ་ཆེར་ཁྱེད་རང་ཚོས་གོ་ཡོད་རེད། སྔོན་མ་སྔོན་མ་ག་རེ་བྱས་པ་རེད། སྔོན་རི་བོང་དང་རུས་སྦལ་གཉིས་རྒྱུག་ཤར་འགྲན་སྐབས་རི་བོང་ལེ་ལོ་བྱས་ནས་ཉལ་བསྡད་པས། འོ་ད་འདི་ག་རེ་ཟེར་བ། སྔོན་མ་ཨ་ནི་རི་བོང་དང་རུས་སྦལ་རྒྱུག་ཤར་འགྲན་བསྡུར་ཞིག་བྱས་པ་རེད། ཡིན་ནའི་འདིའི་སྐབས་ལ་ཡ་འགྲན་བསྡུར་བྱས་པའི་སྐབས་ལ་ཡ་རི་བོང་འདི་ལེ་ལོ་ཚ་བྱས་བྱས་ཚ་དྲགས་བྱས་ཨ་ནི་ཉལ་བསྡད་པ་རེད། ཉལ་བསྡད་པ་སོང་ཙང་ཨ་ནི་ཁོ་གཉིས་འགྲན་བསྡུར་གྱི་རྒྱལ་ཁ་དེ་སུ་ཐོབ་པ་རེད་ཟེར་ན་རུས་སྦལ་ལ་ཐོབ་པ་རེད། དེ་འདྲས་སོང་ཙང་རི་བོང་གིས་ཡང་བསྐྱར་འགྲན་བསྡུར་བྱས་ན་ང་ཐོབ་ཡག་གི་འབད་བརྩོན་བྱེད་དགོས་བསམ་ཁོས་རྟག་པར་རེ་ཞིག་རྒྱུག་ཤར་སྦྱངས་པ་དང་། རུས་སྦལ་གྱིས་ཚན་རིག་ལ་སྦྱོང་བརྩོན་ལྷོད་མེད་བྱས་ནས་བསྡད་སོང་ཡ། ད་སྔོན་མ་ཨ་ནི་ཁོ་གཉིས་འདི་ཤོར་ཙང་ད་དཔེ་ད་རི་བོང་ནབ་སུན་སྐྱེས་རེད་བ། རི་བོང་གིས་རྟག་པར་རེ་ཞིག་རྒྱུག་ཤར་སྦྱངས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ཡང་རུས་སྦལ་གྱིས་ག་རེ་བྱེད་ཀྱི་ཡོད་རེད། ད་རྒྱུག་ཤར་མ་གློད་བྱས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཁོ་ཚན་རིག་གི་གནས་ཚུལ་ཚན་རིག་གི་ཤེས་བྱ་དེ་འདྲའི་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར། དཔེ་སློབ་སྦྱོང་བྱེད་ཡག་དེ་ག་རེ། རུས་སྦལ་གྱིས་ཚན་རིག་ལ་སྦྱང་བརྩོན་རེད་བ། སྦྱང་ཡག་གི་སྦྱོང་བརྡར་བྱེད་ཡག་ལ་བརྩོན་འགྲུས་ཨ་ནི་དཔེ་ད། ལྷོད་ལྷོད་བྱས་མ་བསྡད་པ་བྱས་ཟེར་བ་ད་ལྷོད་མེད་ཟེར་དུས་ལྷོད་ལྷོད་རྒྱུན་གྱི་མེད་པ་དཔེ་ད་ག་ལ་ཧུར་བརྩོན་བྱས་བྱས་བསྡད་ཀྱི་ཡོད་རེད་ཟེར། དེ་ད་ཧུར་བརྩོན་བྱས་ནས་བསྡད་ཟེར་དེ་ལྷོད་མེད་བྱས་ནས་བསྡད་ཟེར་བ། འོ་ཡ། ད་དེ་ནས་ག་རེ་བྱས་རེད། དེ་སྔོན་ད་ཁོ་གཉིས་ཉི་མ་གཅིག་ཐུག་པ་རེད་ད། རི་བོང་དང་རུས་སྦལ་ཐུག་དུས་ཙམ་པ་ག་རེ་ལབ་རེད། དེ་སྔོན་ང་གཉིས་རྒྱུག་འགྲན་སྐབས་ཁྱེད་རང་ཐོབ་པ་རེད། ད་དེ་རི་བོང་གིས་ལབ་རེད་ད་རུས་སྦལ་ལ་ཡ། དེ་སྔོན་ང་གཉིས་རྒྱུག་ཤར་འགྲན་བསྡུར་བྱེད་པའི་རྒྱུག་འགྲན་ཟེར་དུས་རྒྱུག་ཤར་འགྲན་བསྡུར་ཟེར་བ། རྒྱུག་འགྲན་བྱེད་པའི་སྐབས་ལ་ཁྱེད་རང་ལ་ཐོབ་པ་རེད། དེ་རིང་བསྐྱར་དུ་འགྲན་ན་ག་འདྲས་འདུག་ཟེར་ལབ་པ་རེད་ཟེར། ད་ཉི་མ་ཁྱེད་རང་ཐོབ་སོང་ང་། ད་དེ་རིང་ཡང་བསྐྱར་ཅིག་འགྲན་བསྡུར་བྱས་ན་ག་འདྲས་འདུག་ཟེར་སྐད་ཆ་དྲིས་པ་རེད་ཟེར། དེ་དྲིས་པ་དང་རུས་སྦལ་གྱིས་འགྲིག་གི་རེད། དེ་རིང་ཁྱེད་ལེ་ལོ་བྱས་ནས་མ་སྡོད་ཨ་ཟེར་ལབ་པ་བྱས་རེད་ཟེར། དེ་རིང་ལེ་ལོ་བྱས་མ་བསྡད་ཨ་ཟེར། ཡག་པོ་རྒྱུགས་ཤོག་ཨ་ཟེར་ལབ་པ་རེད་ཟེར། དེ་ལབ་པ་དང་ཨ་ནི་ལམ་སང་དེ་ད་ཁོ་གཉིས་བར་དུ་སྐད་ཆ་ཆུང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 ་ཧེ་ཧེ། རྡོག་ཁྲེས་ཤིག་འཁུར་དགོས་བྱས་ནས་འདུག་ཟེར། ལམ་སང་ཁོ་སེམས་ནང་ལ་བསམ་པ་ད་རི་བོང་གི་སེམས་ནང་ག་རེ་བསམ་པ་རེད། ཁོ་ནི་རྡོག་ཁྲེས་རེ་ཞིག་ཁྱེར་དེ་འདྲ་རེ་བྱས་ཤག་བསམ་ས་རེད། ཁོས་ཁོ་རེ་བསམ་བློའི་ནང་སྐད་ཆ་བཤད་ད། དེ་འདྲའི་རྗེས་ལ་ཡང་རི་བོང་གིས་འཛུམ་དམུལ་དམུལ་ངང་ནས་ག་རེ་བྱས་རེད་ཟེར་ན། ཁོ་ལ་ཡང་ཏོག་ཙམ་ད་ག་རེ་ཟེར་ན་ཁྲེལ་དགོད་ཟེར་ན་མ་མཛད་མཛད་རེ་བྱས་བྱས་ཏོག་ཙམ་མ་འདོད་པའི་རྣམ་འགྱུར་རེ་བྱས་བསྟན་བྱས་ གད་མོ་ཅིག་བགད་བྱས་ག་ལ་རེད། ཧེ་ཧེ། ང་དེ་སྔོན་སྣ་ཁུག་བརྡབས་ཚར་བ་མ་ཡིན་ནམ། ད་འོ་དེའི་དོན་དག་དེ་ག་ལབ་རེད་ཟེར་ན། ད་ཅི་ཉེར་ཡ་དེ་རིང་ཁྱེད་རང་ད་ལེ་ལོ་མ་བྱེད་ཨ། སྔོན་མ་ཁྱེད་རང་ཤོར་སོང་ཨ། ད་དེ་རིང་ལེ་ལོ་མ་བྱེད་ཨ་ཟེར་ལབ་དུས། ཨ་ནི་ལམ་སང་རི་བོང་གིས་དེའི་ལན་དེ་ལ་ཡ་མ་རྒྱབ་གོང་ལ་ཁོ་ཏོག་ཙམ་འདོད་པ་མེད་པར་བྱས། ད་ངས་སྔོན་མ་ག་རེ་ངས་གཉིད་ཉལ་བྱས་བསྡད་ཙང་ཁྱེད་རང་སྔོན་ལ་ཕྱིན་པ་རེད་མ་གཏོགས་དངོས་གནས་རྒྱུན་དུ་ང་ཐར་གྱི་རེད་བསམ་བསམ་ཁོའི་བསམ་བློའི་ནང་དེ་འདྲས་བསམ་བྱས་ག་ལབ་རེད། དེ་སྔོན་ང་སྣ་ཁུག་ཅིག་བརྡབས་ཚར་མ་རེད་ལབ་རེད་ས། ད་དེ་སྲིད་ད་རིང་ངས་ལྟད་མོ་ལྟོས་ཨ་ཟེར། ཁྱེད་རང་རྒྱུག་གི་ཡིན་ད་འདོར་ད། འོ་དེ་འདྲས་རེད་བྱས་བྱས་ཨ་ནི་ཕྱིན་པ་རེད་ས། ཕྱི་ཉིན་རྒྱུགས་འགྲན་འགོ་བཙུགས་པ་དང་ཟེར་བ། ཕྱི་ཉིན་ཟེར་ན་སང་ཉིན་ཟེར་བ་རེད་ད། ཕྱི་ཉིན་ཟེར་ན་སང་ཉིན། སང་ཉིན་རྒྱུག་ཤར་འགྲན་བསྡུར་འགོ་བཙུགས་པ་དང་། རི་བོང་བྱ་འཕུར་བ་ལྟར་རྒྱུག་ཕྱིན་པ་རེད་ས། འོ་ད་སང་ཉིན་དེ་འདུག་འགོ་བཙུགས་དུས་ལམ་སང་རི་བོང་གིས་བྱ་འཕུར་བ་ནང་བཞིན་རྒྱུག་ཕྱིན་རྗེས། རྒྱུག་ནས་ཕྱིན་པ་རེད། ཨ་ནི་རུས་སྦལ་གྱིས་ཕུབ་མདའ་མེ་སྤར་བར་ཅུང་ཞིག་འགོར། ད་རི་བོང་ག་རེ་ཟ་རུས་སྦལ་ཁོ་རྒྱུག་ཡག་ཞེ་དྲག་ཡོད་མ་རེད་བ། ཡིན་ནའི་ཁོས་ག་རེ་སྐྱེལ་ཡོད་རེད། རྒྱབ་ལོགས་དེ་ལ་ཡ་ཨ་ནི་འཕུར་མདའ་འཕུར་འགྲོ་མཁན་གྱི་མདའ་དེ་འདྲས་རེད་བ། རོ་ཀེད་ཟེར་བ་ཨིན་ཇིའི་སྐད་ནས། འོ་དེ་འདྲས་འཕུར་མདའ་དེ་འདྲས་ཅིག་སྐྱེལ་ཡོད་ཙང་ཁོ་དེ་ལ་ཡ་ཨ་ནི་མེ་སྤར་གི་དེ་དང་མེ་མ་འབར་བ་ཏོག་ཙམ་འགོར་བ་རེད་ས། ཏོག་ཙམ་ལུས་སོང་ས། དེ་འདྲས་རེད་ཅེ་ན་རི་བོང་ལམ་ཕྱེད་ལ་སླེབས་ནས་ཕྱིར་བལྟས་ཚེ་ས། ད་རི་བོང་ག་ཅག་གྱུར་དུས་ཁོ་ལམ་ཁ་ཕྱེད་ཀ་སླེབས་ཚར་རེད་ས། ལམ་ཁ་ཕྱེད་ཀ་ནས་ཕྱིར་བལྟས་ཚེ་ཟེར་ན་མར་ཕྱི་བལྟས་ལོག་བྱས་ཅིག་ལྟ་དུས་ཙམ་པ་ས། རུས་སྦལ་ནི་མཐོང་སར་སླེབས་མེད་ས། རུས་སྦལ་ནི་ཁྲིད་དུ་བ་མཐོང་ས་ཁོ་རང་སླེབས་ཡོད་མ་རེད་ས། ཡིན་ནའང་རི་བོང་གི་བསམ་པར། ཡིན་ནའི་ལས་རི་བོང་གི་བསམ་བློའི་ནང་ལ་ག་རེ་བསམ་པ་རེད། དེ་རིང་གི་རྒྱལ་ཁ་དེ་ང་རང་ལ་ཐོབ་པ་བྱེད་དགོས། སྔོན་མ་བཞིན་ལེ་ལོས་ཉལ་ནས་བསྡད་ན་ཡང་བསྐྱར་ཤོར་རྒྱུ་རེད་བསམ་སྟེ་ས། ད་ཁོས། ད་དེ་རིང་ང་རང་ཐར་པ་བྱེད་ཀྱི་ཡིན། སྔོན་མ་ངས་ཤོར་ཡ་དེ་ག་རེ་ང་ལེ་ལོ་ཅན་གཉིད་ཁུག་དེ་ར། དེ་རིང་ང་གཉིད་ཉལ་གྱི་མེད། ལེ་ལོས་ཉལ་ནས་བསྡད་ཀྱི་མེད། དེ་འདྲས་བསྡད་པ་ནི་ཡང་བསྐྱར་ང་ཤོར་གྱི་རེད། བྱས་ཙང་ངལ་གསོ་ཙམ་ཡང་མ་བྱས་པར་རྒྱུགས་ནས་ཕྱིན་ས། ད་ངལ་གསོ་ཡང་མ་བརྒྱབ་བྱས་པད་ཨུ་ཚུགས་བརྒྱབ་བྱས་རྒྱུགས་ཕྱིན་པ་རེད་ས། དེ་འདྲས་ཅིག་ལ་རུས་སྦལ་གྱི་མེ་ཤུགས་འཕུར་མདའ་མེ་འབར་བ་དང་ས། འུར་སྒྲ་དང་བཅས། ཨ་ནི་མདའ་འཕངས་པ་བཞིན་ཡུད་ཙམ་ཞིག་ལ་རི་བོང་གི་རྗེས་ཟིན་ས། ད་ཁོ་ཅིག་མེ་སྤར་དུས་ཁྱུག་ཅིག་ལ་ཡ་རི་བོང་གི་རྗེས་ཟིན་ས་རེད་ས། དེ་ལྟར་མུ་མཐུད་འཕུར་བས། ད་དེ་འདྲས་ཨ་ནི་ད་ལྟ་རྗེས་ཟིན་ཚར་བ་རི་བོང་གི། ཡང་བསྐྱར་དེ་འདྲས་བྱས་བྱས་མུ་མཐུད་འཕུར་བ་རེད། དེ་འདྲས་མུ་མཐུད་འཕུར་བྱས་ཕྱིན་ཙང་ཅང་མ་འགོར་བར་ཟེར་ན། ཞེ་དྲག་མ་འགོར་བ་ལ། ཡང་བསྐྱར་རུས་སྦལ་ལ་རྒྱལ་ཁ་ཐོབ་པ་རེད། འོ་ཡ། ཡང་བསྐྱར་ཡང་རུས་སྦལ་ལ་ཡང་རྒྱལ་ཁ་ཐོབ་པ་རེད། ད་འདི་ཐོབ་པ་དང་རུས་སྦལ་གྱིས་ལམ་སང་ཁོ་ལ་ཡ་ཟུར་ཟ་བྱས། ཟུར་ཟ་ཟེར་ན་ཁོ་ད་མ་འདོད་པའི་རྣམ་འགྱུར་རེ་ཁོ་ལ་ཀྱག་ཀྱག་ཟེར་བ་བྱས་བྱས་ག་ལབ་རེད། ཁ་སང་གི་ཁ་ཕྱོགས་ཆེན་པོ་དེ་དེ་རིང་ཅི་ཞིག་བྱས་སོང་། ངས་ཁོ་བྱས་ད་ཁ་སང་ཁ་ཕྱོགས་ཞིག་བཤད་སོང་། ད་དེ་རིང་ག་རེ་བྱས་སོང་ཞེས་བྱས་ལབ་རེད་ས། དེ་ལབ་དུས་ནི་རི་བོང་སྐད་ཆ་ཡག་པོ་ཞིག་ཁོ་རང་བསམ་བློའི་ནང་ན་འོ་ཙི་ཡང་ཁོ་ཐོབ་སོང་བྱས་ནི་ཁོ་སེམས་སྐྱོ་པོ་རབ་བྱུང་བ་རེད་ཟེར་བ་རེད་ད། འོ་ཡ་ད་སློབ་ཚན་འདི་འདུག་ཟེར་འགྲེལ་བཤད་ཚར་སོང་ཨ། འོ་ཡ། ད་དེ་སློབ་ཚན་འདི་ད་ལྟ་སྒྲུང་འདི་གས་མར་ཅིག་ཉན་ཚར་བ་ཡིན་པ། འདི་ཉན་ནས། འདིའི་སྔོན་ལ་ང་ཚོས་སྒྲུང་འདི་མར་ཅིག་ད་སྒྲུང་གི་ལོ་རྒྱུས་མདོར་བསྡུས་མར་ཅིག་ལབ། དེ་ནས་ང་ཚོ་མཉམ་དུ་ལ་སློབ་དེབ་ནང་ལ་ཀློག་གི་ཀློག་གི་སྒྲུང་བཤད་གི་བཤད་གི་བྱས་རི་མོ་ལ་ལྟ་གི་ལྟ་གི་བྱས་རི་བོང་དང་རུས་སྦལ་ག་འདྲས་བྱས་སོང་། ལེའུ་གཉིས་པ་དེའི་ནང་ལ་ཡ་ཡང་བསྐྱར་རུས་སྦལ་ཐོབ་སོང་ཨ། འདི་ག་རེ་བྱས་ནས་ཐོབ་རེད། དུས་རྒྱུན་ཡིན་ན་རི་བོང་དེ་རྒྱུག་ཤར་ག་དུས་ཡིན་ནའི་མགྱོགས་པོ་ཡོད་རེད་བ། རུས་སྦལ་ལ་ཡང་ང་ཚོ་མིག་མཐོང་སོང་བ། རུས་སྦལ་རྒྱུག་ཡག་བྱོས་མ་རེད་བ། འདི་དེ་ཉན་ཞིག་གཏོང་བ་ཡིན་ནའི་ཁོས་ཀླད་པ་དེ། ནུས་པ་ག་ཚད་ལུས་པོའི་ནུས་པ་དང་བསམ་བློའི་ནུས་པ་བྱས་ན་བསམ་བློའི་ནུས་པ་དེ་ནུས་པ་ཆེ་སོང་ཨ། འོ་ཡ། འོ་དེ་བྱས། ད་ད་ལྟ་སློབ་ཚན་དེ་འོ་དེ་འདྲས་བཞག་ང་ཚོ་བར་གསེང་ཐོན་དུས་བཞག་བར་གསེང་རྗེས་ལ་ནི་ང་ཚོ་སྦྱོང་ཚན་དེ་གས་མར་ཞིག་འགྲོ་གི་ཡིན་ད། ཡིན་ཟེར། འོ་ཡ་ད་ག་ཡིན། འོ་ཡ། ད་བར་གསེང་འདུག་ཚར་སོང་ཨ། ད་ང་ཚོ་མུ་མཐུད་ནས་སློབ་དེབ་མར་གཟིགས་ཤོག་ཨ། ང་ཚོ་སྦྱོང་ཚན་དེ་གས་དེ་མཉམ་དུ་ཅིག་འགྲོ་གི་ཡིན་ད། སྦྱོང་ཚན་དང་པོ། སློབ་མ་རང་ངོས་ནས་མ་ཤེས་པའི་ཚིག་རྣམས་ཟུར་འདོན་གྱིས། འོ་ད་དེ་སློབ་ཕྲུག་ཚོས་ཨ་ནི་སློབ་ཚན་འདིའི་ནང་ལོགས་ནས་མ་ཤེས་པའི་མིང་ཚིག་བྱ་ཚིག་རྒྱན་ཚིག་ག་རེ་ཡོད་པ་དེ་གས་དེ་ཟུར་ལ་ཚུར་བཏོན། བཏོན་ཚར་བའི་རྗེས་ལ་ཡ་ཨ་ནི་དེ་ལ་ཡ་ག་རེ་བྱེད་དགོས་རེད། ཨ་ནི་ཁྱེད་རང་ཚོའི་གཡས་གཡོན་ལ་ཡོད་བསྡད་པའི་རྒན་ལགས་རྣམ་པ་ཚོ་རེད། ཕ་མ་རྣམ་པ་ཚོ་རེད། ཁོ་རང་ཚོ་ལ་བཀའ་འདྲི་ཞུ་གིན་ཞུ་གིན་ཨ་ནི་འདི་གས་དེ་ཤེས་པ་བཟོ་ཡ་ཅིག་ལན་ཁག་ཅིག་བྱས། སྦྱོང་ཚན་གཉིས་པ། དགེ་རྒན་གྱིས་སློབ་ཚན་དང་འབྲེལ་བའི་དྲི་བ་བཏོན་ནས་སློབ་མ་རྣམས་ཀྱིས་ལན་འདེབས་དགོས། འོ་ད་འདི་སྦྱོང་ཚན་གཉིས་པ་འདི་ཨ་ནི་རྒན་ལགས་ཀྱིས་ཨ་ནི་སློབ་ཚན་འདི་དང་འབྲེལ་བའི་དྲི་བ་རྣམས་སློབ་མ་ཚོ་ལ་བསྐུལ། སློབ་མ་ཚོས་ལན་རྒྱབ་ཡ་རེད་པ། ད་དེ་ཡིན་དུས་ཙམ་པ་ང་ཚོ་བརྙན་འཕྲིན་ནང་ལོགས་ནས་ དྲི་བ་བཀོད་ཐུབ་མ་རེད། དེ་ཡིན་དུས་ཁྱེད་རང་གི་གཡས་གཡོན་ལ་བཞུགས་པའི་པཱ་ལགས་ཨ་མ་ལགས་རེད། རྒན་ལགས་རེད། ཁོ་རང་ཚོ་ལ་ཡ་ཨ་ནི་དེ་བྱས་བྱས་དྲི་བ་བཀོད་རོགས་གནང་བྱས་བྱས་ཨ་ནི་ཁྱེད་རང་གི་སློབ་ཚན་དེ་ཕར་ཕུལ། ཁྱེད་རང་སྦྱངས་ཚར་བའི་རྗེས་སློབ་ཚན་ཕར་ཕུལ། ཁོ་རང་ཚོས་དྲི་བ་བཏོན་དགོས་རེད་པ། ཁྱེད་རང་གིས་དེ་ལན་རྒྱག་བྱས་བ་འདི་བྱས། སྦྱོང་ཚན་གསུམ་པ། ཕྲུ་གུ་སུ་རུང་གཞི་ནས་པར་རིས་ཁག་ལ་མཐོང་ཚུལ་ངག་ཐོག་ནས་འབྲི་རྒྱུ། འོ་ཡ། ད་དེ་ལ་ཡང་ག་རེ་ཟེར་དགོས་རེད། ད་སློབ་ཕྲུག་སུ་ཡིན་ནའི་ལས་ཨ་ནི་ཁྱེད་རང་ཚོའི་སློབ་ཚན་འདིའི་ནང་ལ་ཡང་ཨ་ནི་ཅིག་གི་པར་དང་ཨ་ནི་རི་མོ་དང་དེ་ཚོའི་ཐོག་ལ་ཡང་ཨ་ནི་མཐོང་ཚུལ་ག་རེ་བྱུང་སོང་། སོ་སོའི་མཐོང་ཚུལ་མ་འདྲ་བ་ག་རེ་བྱུང་སོང་། འོ་དེ་ཚོ་མར་འགྲེལ་བཤད་རྒྱག་ཡ་རེད། འདི་ཅིག་འགྲིག་པ་བྱས། ད་དེ་ནས་སྦྱོང་ཚན་བཞི་པ། གཤམ་གྱི་སྒྲུང་ཐུང་དང་སློབ་ཚན་གཉིས་ཀྱི་བར་ལ་འདྲ་བའི་ཆ་དང་མི་འདྲ་བའི་ཆ་ཇི་ཡོད་དགེ་རྒན་གྱིས་འབྲི་རྒྱུ། འོ་ད་འདི་ག་རེ་ལབ་རེད། དེའི་འོག་དེ་ཡང་འདི་ཡོད་རེད། སྒྲུང་ཅིག་ཡོད་རེད། སྒྲུང་འདི་ག་རེ་ཟེར་ན་སྔོན་མ་རི་བོང་དང་རུས་སྦལ་གྱི་སྒྲུང་དང་པོ་འདི་རེད་ད། སྒྲུང་དང་པོ་འདི་དང་སྒྲུང་གཉིས་པའི་བར་ལ་ཡ་འདྲ་བའི་ཆ་ག་རེ་འདུག་མི་འདྲ་བའི་ཆ་ག་རེ་འདུག་འོ་འདི་གས་འདི་རྒན་ལགས་རྣམ་པ་ཚོས་འགྲེལ་བཤད་རྒྱག་ཡིན་ཟེར་གྱི་ཡོད་རེད། སྔོན་ལ་ཡང་ང་ཚོ་ག་རེ་བྱེད་ཡིན་པ་འདི། ཨ་ནི་རི་བོང་དང་རུས་སྦལ་གྱི་སྒྲུང་དང་པོ་དེ་སྔོན་མ་ཁ་ཤས་ད་སློབ་ཕྲུག་མང་ཆེ་ད་གསན་ཚར་ཡོད་རེད། ད་ཡིན་ནའི་སློབ་ཕྲུག་གསན་མ་མྱོང་པ་དེ་འདྲས་ཁ་ཤས་ཡོད་རེད། བྱས་ཙང་ང་ཚོ་འདི་མར་ཅིག་ཀློག་འགྲེལ་བཤད་བརྒྱབ། དེ་ནས་ང་ཚོ་གོ་བསྡུར་བྱེད་ཀྱི་ཡིན་ད། རི་བོང་དང་རུས་སྦལ། རི་བོང་དང་རུས་སྦལ་རྒྱུག་རྩལ་འགྲན་ནས་རུས་སྦལ་ཐོབ་པ་རེད། ད་འདི་སྒྲུང་འདི་འགོ་བརྗོད་དེ་བྱས། དེ་ཡང་ད་འདིའི་གནས་ཚུལ་ཤེས་དགོས་རེད་ད། དེ་ཡང་སྤང་དང་མེ་ཏོག་ཤིང་སྣ་སོགས་ཀྱིས་མཛེས་པའི་ཡུལ་ལྗོངས་ཤིག་ཏུ། རི་བོང་དང་རུས་སྦལ་མང་པོ་ཡོད་པ་རེད། ཉིན་ཞིག་རུས་སྦལ་དང་རི་བོང་རྣམས་ཚོགས་འདུ་འཚོགས་ནས་ཁོང་ཚོ་སང་ཉིན་རི་རྩེར་སྔོན་ལ་སུ་སླེབས། རྒྱུག་རྩལ་འགྲན་རྒྱུ་བྱས་པ་རེད། རི་བོང་གི་བསམ་པར། ང་བང་རྩལ་ཆེ་བས་ཇི་ལྟར་བྱས་ཀྱང་འགྲིག་ཁོ་རུས་སྦལ་ཞིག་གིས་ངའི་རྗེས་ཟིན་ཐབས་མེད་བསམ་སྟེ་ལམ་ཕྱེད་ལྷག་མགྱོགས་པོར་ཕྱིན་ཏེ་བལྟས་པས་རུས་སྦལ་མཐོང་སར་མ་སླེབས་གཤིས། འོ་འདི་ན་ཚིག་འདི་ན་མ་སླེབས་གཤིས་ཟེར་བ་འོ་འདི་ག་རེ་ཟེར་བ་རེད། མ་སླེབས་པར་བརྟེན་ཟེར་བ་དང་མ་སླེབས་པ་སོང་ཙང་། མཐོང་སར་མ་སླེབས་པ་སོང་ཙང་། དེ་གར་དལ་ལྷོད་བྱས་ཤིང་ལེ་ལོས་ཉལ་ནས་བསྡད། འོ་ལེ་ལོ་ཟེར་ན་སྒྱིད་ལ་ཉན་པོ་ཟེར་གྱི་བ། ལེ་ལོ་བྱས་བྱས་འགྲོ་མ་སྐྱིད་པ་ལས་ཀ་བྱེད་མ་སྐྱིད་པ་བསྡད་བསྡད་མཁན་དེ་ལ་ལེ་ལོ་ཟེར་གྱི་རེད་བ། ལེ་ལོ་བྱས་བྱས་ཉལ་ནས་བསྡད་པ་རེད། རུས་སྦལ་གྱིས་བརྩོན་འགྲུས་བྱས་ན་མི་འགྲུབ་པ་གང་ཡང་མེད་བསམ་ནས་དེ་ནུབ་མཚན་གང་ངལ་གསོ་ཙམ་ཡང་མ་བྱས་པར་དལ་གྱིས་སྨྱུག་བསྲིངས་ཏེ་ཕྱིན་ཕྱིན་པས་སང་ཉིན་ཉི་མ་ཤར་བ་དང་རི་རྩེར་སླེབས། འོ་ཡ། ད་འདིའི་སྐབས་ལ་ཡ་རུས་སྦལ་གྱིས་ག་རེ་བསམ་པ་རེད། ད་རུས་སྦལ་གྱིས་བརྩོན་འགྲུས་ས་བྱས་པས་ན་འགྲུབ་མ་ཐུབ་པའི་ལས་ཀ་ག་གེ་ཡོད་མ་རེད་བསམ་བྱས་དེ་འདྲས་ཅིག་ལ་ཡིད་ཆེས་བྱས་བྱས་དེའི་དགོང་དག་དེ་མཚན་གང་རྦད་དེ་ངལ་གསོ་ཙམ་མ་བརྒྱབ་པ་ལ་ལྷོད་ལྷོད་བྱས་ད་ཁོ་རང་ག་ལེ་མ་གཏོགས་འགྲོ་ཡ་ཡོད་མ་རེད་བ། ག་ལེ་ལེ་རྦད་དེ་སྨྱུག་བསྲིངས་ཟེར་ན་སྡུག་རུས་བརྒྱབ་ནས་རེད་བ་ཕྱིན་པ་རེད། ཕྱིན་ཕྱིན་པ་སོང་ཙང་། སང་ཉིན་ཞོགས་ཀས་ཉི་མ་ཤར་བ་དང་རིའི་རྩེ་ལ་སླེབས་པ་རེད། དེ་དུས་རུས་སྦལ་རིའི་རྩེ་ལ་སླེབས་པའི་ཁ་ཐུག་ལ་རི་བོང་རིའི་ཕྱེད་ཀ་ལྷག་ཅིག་ལ་གཉིད་ཁུག་བྱས་ལས་བསྡད་པ་རེད། དེ་བྱས་བྱས་ཨ་ནི་རུས་སྦལ་ལ་རྒྱལ་ཁ་ཐོབ་པ་རེད་ཟེར་ལབ་རེད། འོ་ཡ། ད་ང་ཚོ་སྦྱོང་ཚན་དེ་འདི་འདྲས་བྱས་བྱས་ཕལ་ཆེར་སྦྱོང་ཚན་འདིའི་ནང་གི་དུམ་བུ་དང་པོ་གཉིས་པ། གསུམ་པ་བར་དུ་ལ་ཡ་མང་ཆེ་དེ་ཁྱེད་རང་ཚོ་སློབ་ཕྲུག་རང་གིས་གནང་ཡག་དང་ཁྱེད་རང་ཚོའི་གཡས་གཡོན་ལ་བཞུགས་པའི་ཁྱེད་རང་ཚོ་ལ་ཡ་སློབ་སྦྱོང་གི་ཐོག་ལ་ཕྱག་རོགས་གནང་མཁན་པཱ་ལགས་ཨ་མ་ལགས་ད་ག་ནང་བཞིན་རྒན་ལགས་རྣམ་པ་ཚོས་ཧ་རུ་བུ་རུ་ཐོག་ནས་གནང་ཡག་རེད་དོ། ད་དེ་བྱས་སྦྱོང་ཚན་བཞི་པ་དེ་ད་ལྟ་ང་ཚོ་གཅིག་ཀློག་པ་ཡིན་པ། སྦྱོང་ཚན་བཞི་པ་དེ་ནང་ལ་ག་རེ་ཡོད་རེད་ཟེར་ན་སྒྲུང་དང་པོ་དེ་དང་། གཉིས་པ་དེ་བར་ལ་འདྲ་བའི་ཆ་ག་རེ་འདུག་མི་འདྲ་བའི་ཆ་ག་རེ་འདུག་འདི་གས་འདི་དབྱེ་བ་ཕྱེ་ཅེས་བྱས་ལབ་འདུག་བ། ད་འདི་དབྱེ་བ་དེ་ང་ཚོ་མཉམ་དུ་ལ་ཡ་ཕྱེ་བ་ཡིན་ན་ག་འདྲས་འདུག་ལྟ་ཡ་ཡིན་ད། ཨ་ནི་དང་པོ་དེའི་ནང་ལ་ག་རེ་ལབ་རེད། ད་ལྟ་ང་ཚོ་ཡི་གེ་དེ་མར་ཀློག་སོང་ཨ། ཨ་ནི་རུས་སྦལ་དང་རི་བོང་འགྲན་བསྡུར་བྱས་རྗེས་རུས་སྦལ་ལ་ཐོབ་པ་རེད། འགོ་བརྗོད་དེ་དེ་རེད། རུས་སྦལ་ལ་ཐོབ་ཡག་གི་རྒྱུ་མཚན་ག་འདྲས་བྱས་ཐོབ་པ་རེད། འདི་ཨ་ནི་ག་རེ་ཟེར་རེད། བརྒྱུད་རིམ་རེད། དེ་ག་འདྲས་རེད་ཅེས་བྱས་སྐད་ཆ་དྲིས་དུས་ཨ་ནི་གཞི་ནས་འདི་སྒྲུང་འདི་མར་བཤད་སོང་ཨ། འདྲས་རེད། སྔོན་མ་ཨ་ནི་རྦད་དེ་རི་སྐྱིད་པོ་ཅིག་དེ་ལ་ཡ་ཨ་ནི་སྤང་དང་མེ་ཏོག་ཨ་ནི་ཤིང་སྣ་སོགས་འདྲ་མ་འདྲ་ཡོད་མགྱོགས་ས་ཆ་སྐྱིད་པོ་ཅིག་ལ་ཡ་རི་བོང་དང་རུས་སྦལ་མང་པོ་ཡོད་རེད། ཨ་ནི་ཉི་མ་གཅིག་ཁོང་ཚོ་དེ་གའི་ཚོགས་འདུ་ཚོགས་རྗེས་ཨ་ནི་ང་ཚོ་རི་བོང་དང་རུས་སྦལ་རྒྱུག་ཤར་འགྲན་བསྡུར་བྱེད་ཀྱི་ཡིན། ཨ་ནི་སང་ཉིན་ཞོགས་ཀས་ཉི་མ་ཤར་བ་དང་རིའི་རྩེ་ལ་སུ་སྔོན་ལ་སླེབས་ཟེར་ནས་འོ་འདི་ལ་རྒྱལ་ཁ་ཐོབ་པ་ཡིན་ཅེས་བྱས་ལབ་པ་རེད། དེ་ཡིན་དུས་ཨ་ནི་རི་བོང་གིས་སང་ཉིན་ཞོགས་ཀས་ཉི་མ་ཤར་བ་དང་ལམ་སང་ཅིག་སྡོད་ཕྱིན་པ་རེད། ཁོའི་བསམ་བློའི་ནང་ག་རེ་བསམ་གྱི་ཡོད་རེད། རི་བོང་གི་བསམ་བློའི་ནང་ལ་ག་རེ་བསམ་གྱི་ཡོད་རེད། ཧེ། ང་རི་བོང་རྒྱུག་ཤར་དེ་འདྲའི་མགྱོགས་པོ་ཡོད། ཁོ་རུས་སྦལ་བྲེལ་བྲེལ་ལ་འགྲོ་མཁན་དེ་འདྲས་ཅིག་ངས་རྗེས་མ་ཟིན་པ་ག་རེ་ཡོད་རེད། ཁོས་ང་གོ་བ་རྡིབ་ཐུབ་ཀྱི་རེད་ད། དེ་འདྲས་ཀྱི་བསམ་བློ་ཅིག་འཁོར་བྱས་ཨ་ནི། ཁོ་ཕྱིན། ལ་གང་ལྟར་རི་སྐེད་པ་ཆ་ག་སྤོ་དོ་ཡར་འཛེགས་འཛེགས་ཚར་དུས་ནི་མར་ཅིག་ལྟ་དུས་རུས་སྦལ་ནི་མིག་མཐོང་ས་ཁོ་རང་ཡོད་མ་རེད་བ། དེ་མེད་དུས་ནི་ཁོས་ད་ལྟ་ང་ད་ལྷོད་ལྷོད་བྱས་ནས་ལས་རྗེས་ཟིན་ས་རེད། རེད་བ། ང་ཡི་གེ་རྒྱལ་ཁ་ཐོབ་ས་རེད། དེ་ལས་ཨ་ལས་ད་ལྟ་གཉིད་ཅིག་ཉལ་བྱས་ལྷོད་ལྷོད་བྱས་བསྡད་དགོས་བསམ་བྱས་ཁོ་ངལ་གསོ་ཅིག་བརྒྱབ། ལེ་ལོ་ཆེན་པོ་ཡོད་རེད་བ། ལེ་ལོ་ཟེར་ན་མ་སྐྱིད་པ་བྱས་བྱས་བསྡད་མཁན་ཡོད་རེད་བ། དེ་ལ་ལེ་ལོ་ཟེར་གི་རེད་བ། ད་ཅིག་བྱས་ནས་ཡག་ཤ་ལས་རྒྱལ་མར་བལྟས་ཚེ་ད་ལྷོད་ལྷོད་བྱས་བསྡད་ཟེར་མཁན་ཞིག་འོ་དེ་ལེ་ལོ་ཟེར་གི་རེད་བ། ཨ་ནི་ཁོ་རང་ལྷོད་ལྷོད་བྱས་བསྡད། དེའི་བར་དེ་ལ་རི་བོང་ག་རེ་ཟ་རུས་སྦལ་གྱི་བསམ་བློའི་ནང་ག་རེ་བསམ་གྱི་ཡོད་རེད། གང་ལྟར་བརྩོན་འགྲུས་ཟེར་དེ་བྱས་སོང་ན། འགྲུབ་མ་ཐུབ་པའི་བྱ་བ་གང་ཡང་ཡོད་མ་རེད། ཁོ་རང་གི་བསམ་བློའི་ནང་ལ་ཡང་ཅིག་འཁྱེར་སོ་འབྱོར་བ་དང་བསམ་བློ་བཏང་སྟངས་ཅིག་འོ་དེ་འདྲས་ཅིག་གང་བཏང་བྱས་ཨ་ནི་སྡུག་རུས་རྒྱབ་འདུག་གང་ལྟར་ང་བརྩོན་འགྲུས་བྱེད་ཀྱི་ཡིན་ན་འགྲུབ་ཀྱི་རེད་ཟེར་བྱས། ཁོ་བརྩོན་འགྲུས་ཆེན་པོས་མཚན་མཚན་གང་ཁོ་རང་ག་ལེ་ལས་རྒྱུག་མ་ཐུབ་ནས་མཚན་མཚན་གང་ནས་བས་འགོ་བཙུགས་བྱས་ཅག་ཕྱིན་ད་མ་ཕྱིན་ཕྱིན་ནས། གང་ལྟར་སང་ཉིན་ཞོགས་ཀས་ཉི་མ་གདུགས་ཤར་དང་ཏག་ཏག་རི་རྩེ་ལ་སླེབས་རེད། སླེབས་དུས་རི་བོང་སྒྱིད་ལ་ཉན་པ་སོང་ཙང་གཉིད་ཁུག་བྱས་ལས་པ་རེད། དེའི་ཁ་ཐུག་དེ་ལ་རི་བོང་གིས་མཐོང་ཆུང་བྱས་ནས་ལས་པ་རེད་བ། དང་པོ་དེ་མི་འདྲ་བའི་ཆ་དེ་ག་རེ་ཡོད་རེད་ཟེར་ན། གཅིག་རི་བོང་གིས་མཐོང་ཆུང་བྱས་ནས་ལས་པ་རེད། སྦྱོང་ཚན་དང་པོ་དེ་ན། སྦྱོང་ཚན་གཉིས་པོ་དེ་ན་རི་བོང་གིས་བརྩོན་འགྲུས་བྱས་པ་དེ་ལས་ལས་པ་རེད། རེད་བ། དེ་གཉིས་མ་འདྲ་གཅིག་འདུག་བ། འདྲ་བའི་ཆ་ག་རེ་འདུག་རི་བོང་དེ་སྔོན་མ་རྒྱུག་ཤར་དྲང་པོ་འདུག་བ། མགྱོགས་པོ་འདུག་བ། ད་ལྟའི་རྦད་དེ་སྦྱངས་བྱས་དོན་དུ་མགྱོགས་དང་དེ་གཉིས་གཉིས་རྦད་དེ་ཁོ་མགྱོགས་པོ་ཡིན་པ་དེ་གཅིག་པ་རེད་འདུག་བ། འོ་ཡ་དེ་གཅིག་བྱས། རུས་སྦལ་དེ་ཡང་ཁོ་སྔོན་མ་ནས་རྦད་ག་ལེ་ག་ལེ་འགྲོ་མཁན་ད་ལྟའི་ག་ལེ་ག་ལེ་འགྲོ་མཁན་དེ་ལ་འགྱུར་བ་ཡོད་མ་རེད། རང་འཇགས་རེད་བ། གཅིག་པ་རེད་འདུག་བ། ཡིན་ནའི་མ་འདྲ་བའི་རུས་སྦལ་ལ་མ་འདྲ་བའི་ཆ་ག་རེ་ཡོད་རེད། སྔོན་མ་ཡིན་ན་ཁོ་རང་གི་བརྩོན་འགྲུས་ཁོ་རང་བརྟེན་བྱས་ཕྱིན་ནས་རུས་སྦལ་རྒྱལ་ཁ་ཐོབ་རེད་བ། ད་རེས་བརྩོན་འགྲུས་ཙམ་གཅིག་པོ་གིས་འགྲིག་གི་མ་རེད། བརྩོན་འགྲུས་ཡོད་པ་གང་ཞིག་ལ་ཤེས་རབ་དགོས་རེད། རེད་བ། ཤེས་རབ་དང་བརྩོན་འགྲུས་ཟུང་དུ་འབྲེལ་ན་ལས་ཀ་ཨ་ནི་ཐམས་ཅད་འགྲུབ་ཐུབ་ཀྱི་རེད། ཁོ་རང་གི་བསམ་བློ་དེ་འདྲས་ཤིག་བཏང་བྱས་ཨ་ནི་ཤེས་རབ་དེ་ཨ་ནི་ཁོ་བེད་སྤྱོད་གཞན་པ་ཅིག་བཏང་བྱས་ད་ངའི་ལུས་པོ་དེ་ད་ཁོ་རྗེས་ཟིན་ཡ་ཡོད་མ་རེད། ཡིན་ནའི་ངས་རྣམ་དཔྱོད་ཤིག་བཏོན་བྱས་ཁོ་རྗེས་ཟིན་པ་ཅིག་ཁོ་རྒྱབ་ལོགས་དེ་མེ་ཤུགས་འཕུར་མདའ་འགྲོ་ནས་འབི་དེ་སྤར་བྱས་ཨ་ནི་བཏང་དུས་ཨ་ནི་རི་བོང་ག་ཚད་མགྱོགས་ཡིན་ནའི་ཡང་གཡུག་སོང་ཨ། འོ་དེ་ཡང་རི་བོང་ལ་ཐོབ་པ་དེ་གཅིག་པ་རེད་བ། འོ་དེ་འདྲས་ཟེར་བ་བྱས་ཙང་དེ་འདྲས་ཀྱི་ཟེར་བ་འདྲས་མང་པོ་ཞེ་པོ་ཅིག་ཡོད། ད་ཁྱེད་རང་ཚོ་དོན་དག་ལས་ཁག་ཅིག་ཁྱེད་རང་ཚོས་དབྱེ་བ་ཕྱེ་ཡ་ཡིན་ད་ག་རེ་ག་རེ་འདུག་སློབ་ཚན་ལ་མར་གཟིགས་ཀྱི་གཟིགས་ཀྱི་གནང་ད་མང་པོ་ཅིག་མཁྱེན་ཡོང་གི་རེད། ཡིན་ཙང་འོ་ཡ་ད་ག་ཡིན། ད་རེས་སློབ་ཚན་འདི་འདྲས་བྱས་གཞུག་གུ་ལ་ད་ལྟའི་སློབ་ཚན་འདིའི་ནང་གི་བསླབ་བྱ་ཏིག་ཏིག་ང་ཚོས་ག་རེ་ལེན་དགོས་ཀྱི་འདུག་ཟེར་ན། ང་རང་ཚོ་ལ་བརྩོན་འགྲུས་དགོས་རེད། བརྩོན་འགྲུས་ཡོད་པའི་སྒང་ལ་ཡང་ཤེས་རབ་དགོས་རེད། ཡིན་ཙང་ཡང་ཤེས་རབ་གཅིག་པོ་བྱས་བརྩོན་འགྲུས་མེད་ན་ཡོང་གི་མ་རེད། ད་བརྩོན་འགྲུས་གཅིག་པོ་བྱས་ཤེས་རབ་མེད་ནའི་ལས་ཡང་ལས་ཀ་ད་གི་ཚོད་ཅིག་ཅིག་ག་རེ་ཟེར་རེད། མགྱོགས་པོ་ཅིག་དང་ཡག་པོ་ཅིག་སྒྲུབ་ཐུབ་དེ་ལས་མགྱོགས་པོ་ཅིག་སྒྲུབ་ཐུབ་མ་རེད། བྱས་ཙང་དེ་གཉིས་གཉིས་མཉམ་དུ་ཟུང་དུ་འབྲེལ་མཉམ་དུ་བྱུང་བ་ཡིན་ན། ལས་ཀ་ཚང་མ་ཡག་པོ་ཞེ་དྲག་ཡོང་གི་རེད་ཅེས་བསླབ་བྱ་དེ་རེད་དོ། འོ་ཡ། ད་ག་ཡིན། ད་རེས་སློབ་ཚན་འདུག་བཞག་ཡང་གཞུག་གུ་སློབ་ཚན་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ག་ལེ་བཞུགས་གོ།